རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་20་པ་ཞེས་པ་མཇུག་བསྒྲིལ་ཡོད་པ་དང་བསྟུན་ནས། ཞི་ཅིན་ཕིང་གིས་སླར་ཡང་ལོ་ལྔ་རུ་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་དང་དབུས་དམག་དོན་གཙོ་འཛིན། རྒྱ་ནག་གི་སྲིད་འཛིན་བཅས་ཀྱི་གོ་གནས་འཛིན་རྒྱུའི་ཐག་བཅད་འདུག་གཞན་ཡང་དབུས་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་མི་བདུན་ཚང་མ་ཞི་ཅིན་ཕིང་ཕྱོགས་གཏོགས་ཤ་སྟག་བསྐོ་བཞག་བྱས་ཡོད་པ་དང་། སྲིད་བློན་ལི་ཁེ་ཆང་དང་ཆབ་སྲིད་གྲོས་མོལ་ལྷན་ཚོགས་ཀྱི་འགན་འཛིན་ཝང་ཡང་། དེ་བཞིན་ཧན་ཀྲེང་སོགས་རྒྱ་ནག་གི་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་ཁོངས་སུ་ཚུད་མེད་པ་མ་ཟད། ཚོགས་ཆེན་20་པའི་མཇུག་བསྡུའི་མཛད་སྒོའི་ཐོག་ལ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་གློ་བུར་དུ་ཚོགས་ཆེན་ཕྱི་རུ་བཙན་ཁྲིད་བྱས་ཡོད་པ་དང་། གཞན་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་ཆགས་རྒྱུའི་རེ་བ་ཆེན་པོ་ཡོད་པའི་ཧུའུ་ཁྲུན་ཧྭ་དེ་ད་ལན་རྒྱུན་ལས་ཁོངས་སུ་ཚུད་མེད་པ་བཅས་བསམ་ཡུལ་ལས་འདས་པའི་དོན་དག་འགའ་ཤས་བྱུང་བ་དང་བསྟུན་ནས་ཚོགས་ཆེན་དེ་མཇུག་བསྡུ་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་ཚོགས་ཁང་ནང་ནས་ཕྱི་རུ་བཙན་ཁྲིད་བྱས་པའི་དོན་རྐྱེན་དེ་ཡི་སྐོར་མི་ཚོ་ཡིས་དོགས་སློང་དང་ཚོད་དཔག་འདྲ་མིན་བྱེད་བཞིན་ཡོད་ཀྱང་། རྔོན་པ་གསར་ཤོས་ཐོན་པ་ལ་གཞིགས་ན། ཧུའུ་ཅིན་ཐའོ་སོ་སོའི་མདུན་གྱི་ཡིག་ཆ་ལ་ལྟ་བསམ་ཡང་། འཁྲིས་ལ་བསྡད་ཡོད་པའི་ལི་ཀྲན་ཧྲུའུ་གིས་བཀག་ཡོད་པ་དང་། ལི་ཀྲན་ཧྲུའུ་གིས་ཡིག་ཆ་དེ་ཚུར་ལེན་ཐབས་བྱས་ཡོད་ཀྱང་། ཧུའུ་ཅིན་ཐའོ་གིས་ལེན་བཅུག་མེད་པར་བཀའ་བཀོད་ཐེངས་འགའ་བྱུང་རྗེས། ཞི་ཅིན་ཕིང་གིས་གནས་ཚུལ་དེ་མཐོང་ནས་ལམ་སང་མི་གཞན་སྐད་བཏང་ནས་ཧུའུ་ཅིན་ཐའོ་བཙན་ཁྲིད་བྱེད་བཅུག་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་སློབ་གྲྭ་ཆེན་མོ་ཡི་དགེ་རྒན་གནང་མྱོང་མཁན་ཚའེ་ཞའོ་ལགས་ནས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། ཧུའུ་ཅིན་ཐའོ་བཙན་ཁྲིད་བྱས་པ་དེ་ཁོ་རང་མི་སྒེར་ལ་བརྙས་བཅོས་དང་དམའ་འབེབས་བྱེད་སྟངས་ཤིག་ཡིན་པ་མ་ཟད། དེའི་ཚོགས་ཆེན་ནང་གི་དམར་ཤོག་དཔོན་རིགས་ཡོངས་རྫོགས་ལ་ཟིལ་གྱིས་གནོན་པའི་བརྡ་ལན་སྤྲོད་སྟངས་ཤིག་རེད། དེས་རྒས་ཡོལ་གནང་ཟིན་པའི་དཔོན་རིགས་ཟུར་པ་ཚོས་སྲིད་ཀྱི་སྡིངས་ཆ་ནས་ཡོངས་སུ་ཕྱིར་འཐེན་བྱེད་བཅུག་པ་མཚོན་ཡོད་ལ། ཏེང་ཞའོ་ཕིང་ནས་ད་བར་གྱི་ཆབ་སྲིད་འགྲོ་སྟངས་ལ་འགྱུར་ལྡོག་གིས། ཞི་ཅིན་ཕིང་ཕྱོགས་གཏོགས་གཞི་གཅིག་གིས་དམར་ཤོག་ཚོགས་པ་ཚབ་བྱེད་པའི་བྱེད་སྟངས་དེ། དོན་དམ་ལ་མའོ་ཙེ་ཏུང་དུས་སྐབས་ཀྱི་ལོ་རྒྱུས་ལ་ཕྱིར་ལོག་བྱས་པ་རེད་ཅེས་འགྲེལ་བརྗོད་བྱས་འདུག་དེ་ཡང་རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱི་ད་ལན་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་ནང་དུ་ཚུད་ཡོད་པ་དང་། ཨ་རི་ཡི་གནས་སྡོད་རྒྱ་མིའི་གཞུང་ཚབ་ཆིན་ཀང་རྒྱ་ནག་དབུས་རྒྱུན་ལས་ནང་དུ་ཚུད་ཡོད་པ་དེ་ཡིས་མི་ཚོ་ལ་ཧང་སངས་སུ་བཅུག་ཡོད་པ་རེད། ཁོ་གཉིས་ད་ལན་གོ་གནས་སྤར་བ་དེ་ཡིས་རྒྱ་ནག་གི་ད་ཡོད་ཀྱི་ཕྱི་འབྲེལ་སྲིད་ཇུས་ལ་འགྱུར་ལྡོག་མ་བཏང་བར་རང་འཇགས་གནས་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་པ་དང་། གཞན་ཡང་ད་ལན་རྒྱ་ནག་གི་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་ཁོངས་སུ་བུད་མེད་གཅིག་ཀྱང་ཚུད་མེད་པ་དེ་ཡང་2002་ལོ་ནས་ད་བར་གྱི་འགྲོ་སྟངས་ལ་འགྱུར་ལྡོག་ཆེན་པོ་ཞིག་ལ་བརྩི་བཞིན་འདུག་རྒྱ་ནག་གི་དབུས་རྒྱུན་ལས་མི་205་བྱུང་ཡོད་པའི་ནང་དུ་མང་ཆེ་ཤོས་རྒྱ་མི་རིགས་ཡིན་པ་དང་། དེ་ཡི་ནང་ནས་གྲངས་ཉུང་མི་རིགས་ཡིན་ཟེར་མཁན་མི་དགུ་ལས་ཚུད་མེད་པ་རེད། དེ་ནི་ཚོགས་ཆེན་19་པ་དང་བསྡུར་ན་ཉུང་དུ་ཕྱིན་འདུག་མི་དགུ་པོའི་ནང་དུ་སོག་པོ་ཡི་མི་གཉིས་དང་ཁ་ཆེ་ཡུ་གུར་བ་མི་གཅིག་དེ་ནས་བོད་པ་མི་གཅིག་སོགས་ཡོད་འདུག་ཚོགས་ཆེན་20་པའི་ཐོག་ལ་ཞི་ཅིན་ཕིང་གིས་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་མུ་མཐུད་ནས་ལག་ལེན་བསྟར་རྒྱུ་དང་། ཐའེ་ཝན་ལ་མུ་མཐུད་ནས་གནོན་ཤུགས་སྤྲོད་དེ། དགོས་པ་ཡོད་དུས་དྲག་པོ་བརྒྱུད་ནས་རྒྱལ་ཁབ་གཅིག་གྱུར་བྱ་རྒྱུ་གི་གདམ་ག་དེ་སོར་བཞག་བྱས་ཡོད་ཅེས་བརྗོད་འདུག་དེ་ཡང་སྲིད་དོན་དབྱེ་ཞིབ་པ་ཚོས་འབྱུང་འགྱུར་ཞི་ཅིན་ཕིང་གི་དུས་སྐབས་ལ་རྒྱ་ནག་སྐམ་ས་ནང་ཁུལ་དུ་མི་རིགས་རིང་ལུགས་ཀྱི་ལག་ཆ་བེད་སྤྱོད་གཏོང་རྒྱུར་ཐའེ་ཝན་ལ་དམག་རྒྱག་རྒྱུ་གི་བློ་འཚབ་ཡོང་གི་ཡོད་ཀྱང་། ཐའེ་ཝན་རྒྱལ་སྲུང་དཔོན་པོ་ཆིའུ་གོ་ཀྲེང་གིས་གཟའ་ཟླ་བའི་ཉིན་ལ་བརྗོད་དོན། འབྱུང་འགྱུར་པེ་ཅིང་གིས་ཐའེ་ཝན་ཐོག་འཛིན་པའི་ཐབས་ཇུས་དེ་ཇེ་མཁྲེགས་འགྲོ་རྒྱུ་ཡིན་ཡང་། ཞི་ཅིན་ཕིང་གིས་ལས་ཡུན་ག་ཚོད་ཇེ་རིང་བཏང་ཡང་ཐའེ་ཝན་དམག་ཕྱོགས་ནས་དེ་ལ་གྲ་སྒྲིག་ཨང་གསར་ཡོད་པས་བློ་འཚབ་དེ་ཙམ་བྱེད་ཀྱི་མེད་ཅེས་བརྗོད་འདུག་ཚོགས་ཆེན་20་པའི་ཐོག་ལ་རྒྱ་ནག་གི་ཆབ་སྲིད་ལམ་ཕྱོགས་དེ་དེ་སྔ་བཅོས་བསྒྱུར་སྒོ་འབྱེད་གཙོས་པའི་དཔལ་འབྱོར་གོང་འཕེལ་གྱི་ལམ་ཁ་ནས་དེང་སང་རྒྱལ་ཁབ་དང་སྲིད་དབང་བདེ་འཇགས་ཀྱི་ཕྱོགས་སུ་བསྒྱུར་ཡོད་པས། གཟའ་ཟླ་བའི་ཉིན་དཔོན་རིགས་གསར་པ་ཚོའི་མིང་ཐོ་ཕྱིར་བསྒྲགས་བྱས་པའི་རྗེས་ལ་ཧང་ཀང་ནང་གི་མ་རྐང་ཤུགས་ཆེ་མར་ཆག་ནས་འདས་པའི་ལོ་13་ནང་གི་དམའ་ཤོས་སུ་སླེབས་ཡོད་པ་དང་། ཞི་ཅིན་ཕིང་གི་དབང་སྒྱུར་འོག་ཏུ་རྒྱ་ནག་གི་འབྱོར་ལྡན་པ་ཚོས་རྒྱལ་ཁབ་གཞན་ནང་དུ་བྲོས་ཐབས་དང་མ་རྩ་འཛུགས་ཐབས་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།